Guys, ད་ང་ཚོ་དྷརམ་ཀོཊ་ལ་སླེབས་ཚར། ད་ལམ་ཁ་ཡག་པོ་བཏང་ན་མ་ཤེས། རློན་པ་རློན་པར་འདུག་ཡ། ས་དེ་ཚོ། ཆར་པ་ད་རིང་ཏིས་ཆེ་ས་ད། ཨ་ནི་ང་ཚོ་ཝོག་གང་ཐུབ་ཐུབ་བྱེད་ཀྱི་ཊྲའི་བྱས། Because we're building stamina for some stamina build བྱེད་ད་ལས་ཨ་ཅིག་ཚུན་ད། ཨ་ནི་འོ་འདི་མགྱོགས་ཡོད་ལི་ནེགསི། ཨ་བ་འདི། ལི་ད་ནེགསི་སི་ཊེ་མི་ན། སི་ཊེ་མི་ན་འདི་གཞན་ཕན་ཐོགས་ར། བ་འདི་ད་སི་ཊེ་མི་ན་བིལ་བྱུང་མི་འདུག་ཟེར། འགྲོ་ལས་ད་ཉེ་ཡ། ཐང་ཆད་དུ། ཨ། ཐང་ཆད་དུ། ཐང་ཆད་དུ། ད་ཨེ་འདྲ་འགྲོ་རེད་ཟེར་ན། ཧའི་མི་ཉུང་བ་ད་དེས། ཨ་མིན་ད་ལྟ་ཉུང་བ་དུ་མི་དེས་ཏོ། ཉེ་ད་གེ་ལིག་མ་ཤི་མ་ཤི་གེ། འོན་ཏེ་ལིག་མ་ཤི་མ་ཤི་མི། ཨ། སར་པ་རའི་ཛི། ཨ་ལེ་འོ། ད་རེས་ཆུ་ལ་གའི་སར་པ་རའི་ཛི་ཆེན་པོ་བྱོས་ད་ལོ། ཨ་ནི་འོན་ཏེ་སར་པ་རའི་ཛི་དེ་ར་ཡིན་ར་ནི་ངས་གི་རྗེས་ནས་སྟོན་འོ་ར། སོ་སོ་ཞིག་མ། ཨ་ནི་སར་ཨ་ནི་པི་ལན་ཕྱིན་ད་ལེགས་ཡོད་ནི་མ་ར་ད་ཡིན་ནའི། ཧ་ལ་འོ་ར་ད། འདི་ཆགས་འགྲོ་ཡ་ཟ་ཧ་རེ། རང་བཞིན་གྱི་པི་ལན་ཆགས་འགྲོ་ར། པི་ལན་ཕྱིན་དེ་ག་ན་མ། དཀོན་མཆོག་གཟིགས་ད་ཡ་ཡག་པོ་དཔེ་ཆགས་ཡ་ཟ་དུས་ཚོད་ཚང་མ། ཨ་ནི་མགྱོགས་པོ་ལིར་ད་ནེགསི་བི་ཌིའོ་ན་ལིར་ཡ། ཨ་ནི་ཡ་ད་རིང་ད་དྷརམ་གོར་ཝའིབ་སི་དྷརམ་གོར་ཝའིབ་སི། བུ་ད་ཌི་ལའིཊ་ཡ། ཨིན་ཊར་ནེཊ་ཡག་པོ་རེད། སོ་སོ་ཅན་ལེབ་ཊོབ་འགྲོ་ཁྱེར་ལ་དེ་ལ་ཁ་འགྲོ་ས་ཡང་ན་ཆར་འགྲོ་གཏོང་། ཨིན་ཊར་ནེཊ་ཡག་པོ་མེད་ད། དེ་རིང་ཕར་ར་བ་ནས། ཨིན་ཊར་ནེཊ་དོ་ཡ་གའི་སི་དྷརམ་གོར་ལ། སི་ཀི་རེཊ་རེད་ད་ཡ། སི་ཀི་རེཊ་བི་ཡིན་གི་མ་རེད་ད། ཁ་ན་བོ་དོ་ཤི་ལ་ཤོར། ད་མོར་གན་པི་ལེ་སི་ཡ་འོན་འཇམ་ལོར། ཨིན་ཊར་ནེཊ་རེ་ཡག་པོ་རྒྱ། སྦྱིན་བདག་དེ་ད་ང་ཡོད་ཆོག་པོ་ཆགས་ས། ཨ་ནི། འོ་ནི་ནི། ང་ཆང་པོ་ཡོད་ད་གི། རྗེས་ནས་ཁྱོད་རི་ཨེག་ཤན་ད་ང་ཁོ། པང་པར་རྒྱག་ད། པང་ཧར་པར་རྒྱག་རྗེས་ནས་ང་ཐུག་ར་ཁོ་ལ་ཨ་ནི་རི་ཨེག་ཤན་འདུག་རྗེས་ནས་ཨབ་ལོཌ་འགྲོ་བྱ་འགྲོ་བསམ་སི་ནས་རེ་འོ་མེད་ན་ཡོ། ག་ག་ལེ་ད། ག་ལེ། ཧན་ད་དེ། སི་ཊར་ཊིང་རེད་ད་ཧན་ད། རྒྱ། ཇོ་ཡར་ད། ཡིན་ནོ། སི་ཊེ་མི་ན་བིལ་ཆོག་ར་གི། Change in plans. ཨ་ནི། ཡར་རང་ཅག་འགྲོ་དུས། མ་མ་ཕ་ཡིན་པ། རེ་ཞིག་ཅི། ད་དུས་ནས་ཡར་རང་ཅག་འགྲོ་དུས། Still. ཊེ་ནིང་ཡག་པོ་དེ་ནས། བགོ་བཤའ་རྒྱག་འདུག་ད། བགོ་བཤའ་རྒྱག་ས་རེད། ཅེ། ཞྭ་མོ་དེ་རྔན་པ་རེད་ལ། མེན་ཊལ་ཝེ་ཀེ་ཤན་འདི། འདི་ཡག་པ་རེད། འདི་ལས་མེན་ཊལ་ཝེ་ཀེ་ཤན། དེ་ནས་ག་ཚོད་ད་བཅུ་ནས་ག་ཚོད་རེད། ད་གོ་སི་ཊིབ་ཤ་དེ་དེ། ད་ཀོ་པི་བྱེད་ར། དགེ་ལ་ང་དགེ་ལ་ཤ་ཤ། ཡག་པོ་འདུག་ད་ཁ་ལག་དེ། སྐྱོ་པོ་དེ་མིན། ཕེ་མི་ལི་པི་ལན་མ་རེད། ཕེ་མི་ལི་པི་ཛ་རི་ཡ། ཧར་ད་ཤེ། ཝ་ད་ནི་པ་ན། Yeah, it's a Hindi song. Yeah. Thank you. No, no, it's okay, it's okay. You live down here? I live in Upper Baksu. Oh, Upper Baksu, okay. भाई, कौन सा गाना है? ए मन डोले तेरा तन डोले तेरा दिल का। राजस्थानी है? नहीं, हाँ। हिंदी सॉन्ग। अच्छा, हिंदी है? आप कहाँ से हो? ये। ये नागन फिल्म का गाना है। अच्छा, आप कहाँ से हो? राजस्थान। ཨ་ནི། འགྲོ་མེད་ད་ཧ་ཅུ། ཨེ་ཚོ་ད། འགྲོ་ད། བཀྲ་ཤིས། གར་འགྲོ། ང་རེ་ང་གར་མེད་ལ་འགྲོ་མེད་ལ། ད་གེ་ཁྱོད་མི་འདུག་ལེ། ད་གེ་ལོག་ན་མི་འདུག་མི་འདུག་དྲན་མ། མེན་པང་ཅེ་ར། ག་རེ་གེ་བཀྲ་ཤིས་མེན་པས། པ་སུ་སི་ར་པ་སུ་སི། དེ་ཨུ་བར་ཉེ། Party goat. ཁྱེད་ད་ག་ང་འདྲ་རྒྱག་བསམ་ས་ག་མྱོང་བ་རེད། Japanese culture. ག་ས་གི་ད་ད་ར་དེ་Japanese culture རེད་ལ་ཟེར་ར་ནི་ཁྱེད་ཚོ་གི་ནང་འགྲོ་ན་བ་ལ་ཀོ་མེན་ཊ་ཁྲིད་ད་ཧར་ནི་འདུག་ཁྱེད་ཕེ་ཝ་རི་ཊི་དེ་ཕེ་ཝ་རི་ཊི་སི་པོཊ་དེ། ཕེ་ཝ་རི་ཊི་སི་པོཊ་ག་ཡོད་རེད། ཛུ་ཛུ། ག་རེ་མཚོན་གོ་རང་དེ་གཅིག་ཡོད་རེད། ལོ་ཊས། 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 ཨོ་ཁེ། རྗེས་མ་ནི་ག་ནས་ཁོལ་འགྲོ། རྗེས་མ་ནི་ག་ནས་ཁོལ་འགྲོ། ཊེ་ཊུ་ཨར་ཊིསི་རང་འགྲོ། ཊེ་ཊུ་ཨར་ཊིསི་ཡག་པོ་རེད་ན་མ་ཁྲིད་མ་ཤེས་པ། ཐེབས་ཏེ་རྫུན་མ་རེད་ད་དེ་འདྲ་རུ་ཁྲིད་ན་ནི། རྐང་པ། རྒྱབ་ཏུ་རྒྱབ་ཏུ་ཚོར། པགས་པ་འཕྲོ་རུ་རྐང་པ་སྒོང་ཁྱོན་འགྲོ་ཡར་ད་བྱུང་བ། ཤེ་རིང་ལ་ཟིག་མ་རེད། འདི་གསུམ་ཡོད་ཁོ་དེ་ན། ཌྲེ་གོན། ཀོའི་ཕི་ཤར་ར། ཀོའི་ཕི་ཤར་མ། ཡོད་མ་རེད་ཀོའི་ཕི་ཤར། ཀོའི་ཕི་ཤར་གསུམ་ཟིག་ཌྲེ་གོན། འོ་ནི་གཅིག་ཀ་ཡོད་མེད། ཧོན་ཏེ་རེད། ད་guys, comment down below. ཉམས་པ་ཁྲིད་ད་ཡིན། ཀྱེ། འདི་གར་ཚེ་བར་ད་ཁྲིད་ཟིག་འདི། Japanese mask. འདི་འགྲམ་སྐྱབས་ཀྱི་ལོ། འདི་རེད། གཞན་པ། འདི་ད་good luck ཆེ་དེར་ཀོའི་ཕི་ཤ། ཉ་འདི་རེད། ཉོམ་པ་རེ་ཤི་ཀེ། མི་དུས་འདི་དང་། འདི་འགྲམ་སྐྱབས་ཀྱི། མི་དུས། ཉོམ་པ་རེ་ཤི་ཀེ། ཅེ། ཡོད་པོ་དེ་སྦེང་ལོར་ལ། ཙ་སི་དེ་ལ་ནི། ག་ལེ་སེ། ག་ལེ། ངོ་ཤེས་པ་རང་། ཁོ་སྨྱོན་པ་རེད་ད་གེ། ཧང་མ་སྐྱ། འདི། པན་ཏེ་ཁྱོད་ག་རེ་ག་རེ་དགའ་ཡོད། Artist ར། Artist life. Surprise. ཁྲེལ་འདུག་གོ། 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 འདི་ར་ང་DOP ར། ང་DOP ར། ཀྱེ། ང་DOP ར་ནི། ང་DOP ར་ནི། ཀྱེ་ཀྱེ། ཀྱེ་iPhone་14 རེད། སིང་ལེ་རེད་ཀྱེ་ན། ད་ཁོང་ཚང་མ་གཏོང་པ་རེད། ཁྱེད་ཚོ་གཉིས་སྦག་པ་གཉིས་སྦག་པ་གཉིས་ང་སྐར་མ་གཅིག་ཡོད་སྐར་མ་གཅིག་ལེན་མེད་ད། ཨ་ཕའི་ཁྱོད་སྐུ་ཅི་ད། ཁ་ཡིས་ད། ཁྱོད་ཧ་ར་ཀེས་ལ། ཁྱོད་ཧ་ར་ནུས་ཀེས། འདི་ལ་འདི་ཡོད་ད། ཁ་ཤས་མ་པ་གི་སང་ཡོད། སང་བཙོང་ཡ་པ་ལ། ས་ལ་ས་བེག་དེ་ཁྱེར། ཨ་མ་ཇམ་ཧོ་ད། ཉེ་ར་སྐྱེ་བ་ཧ་ཡིས། ཀྱེ་དེ་རིང་ངའི་སྤོ་བོ་འདུག་ཟེར་གི། འོན་ཏེ། སྤོ་བོ་ག་འདི་ལ་ཁོ་ལེན་དེ་ཡིན་ནོ། ང་ཁྱེད་ད་ཧོ་ལེ་པ་ངེད་ད་ཆ་ལ་ལེན་དེ་ཡིན་ལ་ཟེར་གི། ང་ཅི་མོ་སྟང་རོ་ལོ། ཀོབ་ཅི་བོར་མི་འདུག་ཡ་ཡ་པེ་རེད་འདུག་མ་ནེ་པག་རོ་ཆེ་གི། ཡ་ལ་དུག་ཚོད་འདུག་भाई, सीट नंबर कौन सी नोड़े हैं? सीट नंबर कौन सा है? 102 होगा शायद। एक सीट है ना? Favorite bus in this Lakshmi holiday. Follow रहा है ये दुखे।